དབུ་བརྙེས་ནས་ལོ་60་ཁ་སང་ལོ་50་འཁོར་བའི་50འི་དུས་སྟོན་ཐོག་ལ་ཡ་ཤོག་ཅེས་ཇི་ལྟར་བཀའ་ཕེབས་པ་ནང་བཞིན་གྱི་ད་རིང་འདིར་ལ་དྭགས་ལ་ཡ་ཐོག་མར་བཅར་ཡ་བྱུང་བ་དང་། ད་ནང་བཞིན་དེ་རིང་འདིར་བཅར་བའི་སྐབས་ལ་ཡ་ད་དེ་ཆིབས་བསྒྱུར་བསྐྱངས་པའི་དབུས་བོད་ཁྱིམ་གྱི་དབུ་འཛིན་མཆོག་རེད། དེ་བཞིན་དུ་ལ་དྭགས་བོད་ཁྱིམ་སློབ་གྲྭའི་དབུ་འཛིན་མཆོག་གིས་གཙོས་པའི་དགེ་ལས་རྣམ་པ་དང་། དེ་བཞིན་དུ་ལ་དྭགས་ཁུལ་གྱི་ད་དགོན་པ་ཚོགས་པའི་ཚོགས་གཞོན་དང་ནང་པ་ཚོགས་པ་གི་ད་ཨ་མ་ཚོགས་པ་ལ་སོགས་པ། དེ་བཞིན་དུ་ཟངས་དཀར་ཚོགས་པའི་ཚོགས་གཙོས་གཙོས་པའི་ད་ལ་དྭགས་ཀྱི་ཆོས་གྲོགས་རྣམ་པ་རེད། ལྷག་པར་དུ་དེ་བོད་ཁྱིམ་ལ་དྭགས་བོད་ཁྱིམ་སློབ་གྲྭ་ནས་ཐོན་ཟིན་པའི་ང་ཚོ་སློབ་ཟུར་རྣམ་པ་ལྷན་འཛོམས་པའི་དེའི་ཐོག་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཆུ་ཚོད་9པ་ཙམ་གནམ་གྲུ་བབས་ཡ་རེད། ཡིན་ན་ཡང་ལ་དྭགས་གནམ་ཐང་ལ་ཡང་ད་དེ་རིང་དེ་དམག་མིའི་གནམ་གྲུ་མང་པོ་ཞེ་པོ་ཞིག་བབས་པ་རེད་ཟེར་ནས་གནམ་ཐང་འཚང་ཁ་ཆགས་ནས་ཆུ་ཚོད་མང་པོ་ཞེ་པོ་ཞིག་འགྱངས་དགོས་ཁེལ་སོང་། དེ་ཡིན་དུས་རྣམ་པ་ཚོ་འབྲེལ་ཡོད་ཚང་མ་ལོག་ལ་ཡང་སྐུ་ངལ་འཕར་མ་ཞིག་དེ་འདྲ་ཞིག་བྱུང་བ་ཡིན་དུས་ཐོག་མར་དགོངས་སེལ་དུ་ཞུ་ཡ་ཡིན། ད་དེ་ནས་ད་ལོ་དེ་ལ་དྭགས་བོད་ཁྱིམ་སློབ་གྲྭ་དབུ་བརྙེས་ནས་ལོ་50་འཁོར་བའི་དུས་སྟོན་འདི་འདྲ་ཞིག་ཚུགས་གནང་གི་ཡོད་པ་རེད། དེ་ཡིན་དུས་ཕྱོགས་གཅིག་ནས་དངོས་གནས་དྲང་གནས་ཀྱི་དེ་འདྲ་བའི་ལོ་50་འཁོར་བའི་དུས་སྟོན་འདི་གཟི་བརྗིད་དང་ལྡན་པ་དངོས་གནས་ཀྱི་གལ་འགངས་ཆེན་པོ་ཞིག་ཡིན་པ་ང་རའི་ངོས་ནས་ངོས་འཛིན་ཞུ་གི་ཡོད། གཅིག་ནས་ང་རའི་ངོས་ནས་རྒྱུན་དུ་ནས་འཛམ་བུ་གླིང་འདིའི་ཐོག་ལ་ཡང་ཚོགས་པ་སྡེ་ཚན་མང་པོ་ཞེ་པོ་ཡོད་པའི་ནང་ནས་ཚོགས་པ་གལ་ཆེ་ཤོས་ཅིག་དེ་སློབ་གྲྭའི་སྒྲིག་འཛུགས་འདི་ངོས་འཛིན་ཞུ་གི་ཡོད་ལ། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་ཞལ་སྔ་ནས་ཕྱི་ལོ་1959འི་ལོ་ལ་ཡང་ད་ང་ཚོ་བོད་ས་ཤོར་ནས་གནས་སྟངས་ཐབས་སྐྱོ་པོ་འདི་འདྲ་ཞིག་གི་སྐབས་ལ་མ་འོངས་པའི་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་རྒྱུན་གནས་ཡོང་ཡག་དང་། ད་ག་ནང་བཞིན་གྱི་བོད་ཀྱི་བདེན་མཐའ་གསལ་ཐབས་ལ་སོགས་པའི་ཆེད་དུ་སྐུ་ངལ་བརྒྱ་ཕྲག་དུ་མ་ཁྱད་དུ་བསད་གནང་བའི་ཐོག་ནས་ཅིག་སློབ་གྲྭ་དང་གཞིས་ཆགས་དང་སྒྲིག་འཛུགས། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་མཚོན་པའི་ཆོས་སྡེ་ཁག་ལ་མཚོན་པའི་འདི་འདྲས་ཀྱི་སྡེ་ཚན་མང་པོ་ཞེ་པོ་ཅིག་གསར་འཛུགས་བསྐྱངས་པའི་ནང་གི་དང་པོ་གལ་ཆེ་ཤོས་དེ་སློབ་གྲྭ་དུ་བཙུགས་གནང་བ་ཞིག་ཆགས་ཡོད་རེད། ད་ག་ནང་བཞིན་གྱི་སློབ་གྲྭ་བཙུགས་གནང་བའི་ད་འདིའི་ཆ་ཤས་ལ་ཡང་ལ་དྭགས་བོད་ཁྱིམ་སློབ་གྲྭ། ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཡང་བོད་ཁྱིམ་སློབ་གྲྭའི་ཅིག་སློབ་ཕྲུག་གི་ཆ་ནས་ཕལ་ཆེར་གྲངས་ཀ་མང་ཤོས་གྲས་ཤིག་དང་། ཨ་ནི་དུས་ཡུན་གྱི་ཆ་ནས་རྙིང་བ་ཅིག་དེ་འདྲ་ཅིག་གི་སློབ་གྲྭ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་གི་བར་དུ་ལོ་50་འདིའི་རིང་ག་ལ་ཡང་ལ་དྭགས་བོད་ཁྱིམ་སློབ་གྲྭ་དབུ་བརྙེས་ནས་དུས་ད་ལྟ་གི་བར་དུ་དངོས་གནས་ཀྱི་མི་སྣ་ཅིག་གི་སློབ་གྲྭ་འདིའི་ཐོག་ནས་ཁྲི་ལ་ཉེ་བ་ཅིག་སྐྱེད་སྲིང་གི་ཐོག་ནས། དེའི་ཐོག་ནས་ད་མི་སྣ་དེ་དག་གིས་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡག་ཆེད་དུ། ད་ག་ནང་བཞིན་གྱི་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ལ་ཡང་ཞབས་ཞུ་སྒྲུབ་ཡག་གིས་མཚོན་པའི་ང་རང་ཚོའི་ཕྱི་རྒྱལ་གྱི་ཚོགས་སྡེ་མང་པོ་ཞིག་གི་ནང་ལོགས་ལ་ཡང་རེད་པ། གཟེངས་སུ་ཐོན་པའི་ད་དེ་འདྲའི་གི་ཞབས་འདེགས་སྒྲུབ་གནང་ཡག་ཞེ་པོ་ཅིག་བྱུང་ཡོད་རེད་ལ། རང་རང་སྒེར་གྱི་ཐོག་ནས་ཞུས་པ་ཡིན་ན་སོ་སོའི་ཐོག་ལ་ཡང་ཅིག་རྐང་པ་བཙུགས་ཐུབ་པའི་ཐོག་ནས། ཨ་ནི་མི་ཚེ་དོན་ལྡན་གྱི་ཐོག་ལ་ཡང་ལེགས་སྐྱེས་རླབས་པོ་ཆེ་བོ་ཞེ་པོ་ཅིག་ཕུལ་གནང་ཐུབ་པ་ཡིན་དུས་ཙམ་པ་ལ་ཡང་རྗེས་སུ་ཡི་རང་ཞུ་གི་ཡོད། ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ཨ་ནི་ད་རིང་དེ་མང་པོ་ཞིག་ཞུ་ཡ་གི་དེ་ཞུ་མ་དགོས་པ་བྱས། ད་ཡང་ཕལ་ཆེར་གནངས་ཉིན་ག་དུ་བ་བྱེད་འགྲོ་བ་ཡིན་དུས། ཨ་ནི་ད་རིང་དེ་ལྷན་རྒྱས་ཚང་མ་ལོག་ལ་ཡང་ད་དེ་སྣེ་ལེན་གཟབ་རྒྱས་གནང་ཡག་རེད། གང་ཅིའི་ཐད་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ། ད་གནངས་ཉིན་ཀ་ནས་བྱས་ང་རང་ཚོའི་མཛད་སྒོ་དངོས་གཞི་ལ་སོགས་པ་དེ་དག་གེགས་མེད་ལམ་ལྷོང་ཡོང་བ་ཅིག་དང་། ད་ག་ནང་བཞིན་གྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པ། ད་རིང་ཆ་བཞག་པ་ཡིན་ན་ཡང་དྷ་རམ་ས་ལ་ལ་ཡང་ཚོགས་པ་སྐྱིད་སྡུག་ཁག་གལ་ཆེན་པོ་གསུམ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་རྒྱུན་དུ་བརྟན་པའི་བརྟན་བཞུགས་སུ་བསྐྱངས་གནང་ཡོད་རེད། དེ་ནང་བཞིན་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ།